ཨེ་དེ་ཁྱེད་ཆུང་པོ་ཅིག་པོ་པོ། སུས་གོ་རེད། གེས་བྱེད། གེས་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 གེས། དེ་ང་ཚོ་མ་སུས་གོ་རེད། ག་ནས་སླེབས་རེད། གེས་བྱེད། ཚང་མ་བཀྲ་ཤིས་བདེ་ལེགས། Welcome back to Pusabel channel. དེ་རིང་ང་ཚང་མ་ག་རེ་བྱེད་ཡིན་ལབ་ན། ལོ་གསར་ག་ཞིག་ཡོད། ལོ་གསར་ག་ཞིག་ཅ་ལག་ཨ་ནི་ཡང་མི་ཤོ་ནི་ང་ཡིན་ར། མི་ཤོ་ནི་ང་ཡིན་ར། ཨ་ནི་ཡང་གོང་ཆུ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 ང་། ནང་ག་ཞིག་ར། ནང་ཚང་མ་བཟོ་རྒྱུ་དང་ཨ་ནི་ཚང་མ་ཞིག་ར་ལོག་ཆེན་བཟོས་ཡིན་ར། ཡིན་ད་ནི་ངས་ཁྱོད་ཚང་མ་ཅ་ལག་དང་ད་ནི་ངས་ཁ་འུར་ཕུལ་མེད་དེ། དེ་ཁ་ཕུལ་མེད་ར། ཨ་ནི་ཁྱོད་ཚང་མར་སྟོན་འོང་ལོ། ཨ་ནི་ཡང་གོང་ཆུང་ཆུང་ཏག་ཏག་ང་ཚོ་ཊེབ་ལ། ང་རང་ཚོ་ཊེབ། ང་ཚོ་ཉར་གྱི་མེད་དགོས་ཊེབ་ལ་ཡ། འོ་འདི་ལ་དཔའ་བའི་ཏག་ཏག་རེད་ཤག་མིག་ལྟ་ན་སིང་ཚང་གོང་ཆུང་ཆུང་། ཨ་ནི་ཡང་ལོ་གསར་རེད་ཉོ་ཅིག་ཡོད་ར། སོ་སོ་ནང་ཅིག་ཅ་ལག་ཉུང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 ་ར། འོ་ཅིག་བ་ཟར་ནས་ཡ་དེར་པད་གོང་ཆུང་ཆུང་། ཨ་ནི་ལི་ཁ་པིན་ཏེ། ལི་ཁ་པིན་ར་ཞེ་མ་ལུ་ཁ་མེད་མེད་ད་ལྟ་མེད་ར། དེ་དེ་དེ་ཨ་ནི་ཚང་མ་དེ་དེ་ངས་ཁྱོད་ཚོ་ཚང་མ་སྟོན། ཚང་མ་སྟོན། དང་ཤོས་ངས་གར་མཐོང་རུང་ང་། དང་ཤོས་དེ་མཐོང་སོང་། ཊེ་བལ་ཀ་བར། ཊེ་བལ་གྱི་ཀ་བར་དེ། ཁ་པིན་མེད་ར། ཁ་པིན་རེད་ངས་ཚང་མ་སྟོན་གྱི། རྐང་གཉིས་གསུམ་པའི་ར་ཨིན་དུ་རུ་མཚམས་རུ་ཧོར་སི་ར་ཨིན་དུ་སི་ར་ང་རེ་སབ་སི་ཀ་རའི་བར་ལ་སྟོན་དགོས་སོང་། སབ་སི་ཀ་རའི་བར་ལ་སྟོན་ན་ཨ་ནི་ཇེར་ཕིན་ཨ་ལེ་ནོར་སི་དེ་རྐང་སོར་སབ་སི་ཀ་རའི་བར་ལ་སྟོན་གྱི་ར། སབ་སི་ཀ་རའི་བར་ཁོ་རང་ཚོ་ང་ཚོ་ཊེབ་གཅིག་པ་གཅིག་པ་ཡོད་རྒྱུ་ཡོད་ར། ང་ཚོ་ད་གཅིག་པ་གཅིག་པ་ཡོད་རྒྱུ། ཨ་ནི་འོ་དེ་ཚོ་ལ་པ་ཡོད་ཡ། ཁོ་རང་ཚོ་ཕན་ཐོགས་ར་ཉོས་ན་མི་ཤོད་ན་ཉོས་ན་ཉོས་ཚང་མ་སྟོན་འོང་ལོ། ཨ་འདི་དང་ཤོས་འདི། པེ་ཀེ་ཊི་མི་ནི་འདི་ལྟ་མི་འདུག་ག་འདྲ། ཨ་ཡ་ནང་ལོགས་12་ར་ཧ་འོ། ང་ཚོ་ཡ་ང་ཚོ་བོད་པ་དེ་ཚོ་ཡ་ཁ་ཅིག་ཁོ་ཡ་མ་ཚོང་རྒྱག་ག་འགྲོ་མཁན་ཚང་མ་ཚོང་མཁན་ཚོ་ལ་ངས་འཛུལ་ཡ་ང་ཚོ་ཧི་མ་ཅལ་སའི་ཊི་ལེན་མཁན་ཚང་མ་ཡ། ལྡི་ལི་ཡམ་ཀི་ཟམ་པ་ཡི་བ་ལ་རྐང་སུ་ཉོ་རྒྱུ་ཡ། བརྒྱ་ལ་ལྔ་བརྒྱ་ལ་བཞི་ར་ཡི་དོ། བརྒྱ་ལ་བཞི་བཞི་ར་འོ་རེད་ད་ཡ། ཨ་ནི་ང་ཚོ་སྐད་ཆ་མང་པོ་ཤོད་ར། ཤ་ད་ར་འོ་ལེགས་དོ། ང་ཚོ་འཆམ་ཐང་རོ་ཤི་ར་མང་ཆེ་སྐད་དང་ང་ཚང་རོ་ང་ཚང་མ་ཉོན་ཁྱེད་ནུ་ཡིན། དེ་ད་ནི་དེར་ངས་མི་ཤོད་ངས། ཨ་ནི་ཨ་མོ་འོ་ཚོ་ལ་ཡོང་མ་རེད། ངས་ཕ་གི་བུ་མོ་ལྔ་ལྔ་ཡིན་ན། ཡིན་ནའི་མི་ཤོད་ནང་འདུག་ར། ཨ་ནི་ངས་ཏོག་ག་འདྲས་འདུག་ལྟ་ཡ་ཆུ་འདུག་ཡ། ཨ་ནི་ངས་རང་ལྔ་ཡིན་ད་ར། མི་ཤོད་ནང་བེད་ཁོང་ཆུང་ཨ་ནི་མོ་ག་ཚོད་ཡིན་ན། ད་ནང་འདི་ཚང་མ་ཁོང་ཆུང་ཆུང་ཅིག་རེད། ངས་ད་ངས་ངག་ཐོག་མེད་ག་ཚོད་ཡོད། ངས་འདི་ཁོ་མོ་ག་ཚོད་ཡིན་མ་འདི་གི་ཅིག་སྐོར་ཚང་མ་ངས་དེར་བྱས་ཤོག་ར། ཚང་མ་དེ་ལ་གང་ལ་འོ་དྲི་ལ་ཅ་ལག་ཚང་མ་ཅིག་གོང་ག་ཚོད་ཡིན་པ་དང་ཨ་ནི་ན་ག་རེ་ཨ་ནི་ཅ་ལག་དེ་ནང་གཏིང་སན་ག་འདྲས་ཡོད་དེ་ཚང་མ་ངས་སའིཌ་ལ་གར་འོ་ལོ། ཨ་ནི་གང་སོ་ཡིན་འདུག་གང་སོ་མི་ཡག་པོ་འདུག་མ་ལ་མེ་ཨ་མ་ཀ་སམ་ཡག་པོ་བེད་ཐུབ་ཐུབ། དེ་དེ་ཨམ་ཅིག་ཅིག་རེ་ཅ་རེ་འོ་རེ་ཀྱང་ཞིག་ཐུབ་ཐུབ། ཨ་མ་ཡག་ལ་ཁོ་ཅིག་ཅིག་རེ་ཨེ་ནས་མར་ངའི་བསམ་ཚུལ་ཨེ་ནས་བསམ་ས་ངའི་བསམ་ཚུལ་ལ་ག་རེ་བསམ་ས་ཨེ་ཏིས་ཨེ་འདྲ་ཡོད་བསམ་ས། དར་ལྕོག་ག་ཅིག་རེ་ཅིག་རེ་ཅིག་འོ་འདི་ཡོད་རེད་བསམ་ས། ད་དུང་ཐེབས་ཐེངས་ལྔ་ཡིན་ད་ག་འདྲ་ཡོད་ན་བསམ་ས། གོང་དཔེ་ཆུང་མོ་མ་ཞིག་གོང་ངས་འདི་སྦྱར་ཡོད་ར། ད་ནང་ང་ལང་ཁ་ལ་ངང་ཏོ་མེད། ཡིན་ནའི་ཨེམ་ཊི་བེད་གོང་ཆུང་ཞིག་ཨེམ་ཊི་བརྒྱ་ལ་ཨེམ་ཊི་བརྒྱ་ལ་བཞི་ལྔ་རེད་དོ། ན་དེ་ལམ་དེ་12་ར་12། ང་ཚོ་ཀ་ལར་འདྲ་མི་འདྲ་འདྲ་མེད། ངའི་ཀ་ལར་ལའིཊ་སིམ་པལ་འགྲོ་ཞིག་འདྲ་མེད། པིང་ནག་པོ། ཨ་འདི་གཅིག་ལའི་ནིང་ལའི་ནིང་ཡོད་རྒྱུ་རེད། ལོག་པ་ཌི་ཛའིན་བེད་ལོག་པ། ཨ་ནོ་རེ་ཤ་ཡག་པོ་བེད། ཨ་མ་ཀ་སམ་ཡག་པོ་བེད། ཨ་མ་ཚེ་ངའི་ཨ་མ་ཚེ་ཚུ་རེ་ཤ་ཡག་པོ་བེད། ཨེམ་ཊི་ནང་ཡོད་རྒྱུ་དེ་གཅིག་པ་གཅིག་རྐྱང་ཞིག་ཁྱོད་ཚོ་ང་ཡིན་ན་ཨེ་འདྲ་ཡག་པོ་འདུག་དེ་ལ་ང་མི་འདི། རྐང་སོ་རིང་ང་དེ་འདུག་ཨ་ནི་ཁ་ཚིག་དགུན་ཁ་གནམ་གཤིས་གྲང་མོ་ལ་དཔའ་བའི་ཡ་ངའི་རྐང་སོ་སྦོམ་པོ་དེ་ང་ཡིན། རྐང་སོ་སྦོམ་པོ་ཞིག་དང་འོ་དེ་ང་ཡིན་ར། འོ་དེ་འོ་དེ་ལ་བེ་འདྲ་ཡག་པོ་འདུག་ཨེམ་ཊི་ལ་འོ་དེ་ཡ་རྐང་གཅིག་ལ་སྒོར་མོ་40་40་རེད་ལ་ཟེར། འོ་དེ་ལ་མི་འདི་བརྒྱ་དང་ག་ཚད་ཅིག་ཁེག་འདུག་ར། ཨ་ནི་ནང་ལོགས་ལ་མི་འདི་ཕྲུ་གུ་ཡིན་ན་ཆུང་ངུ་ཞིག་འདུག་ར། གོང་དཔེ་ཁེའུ་ཁེ་འདུག་གོང་ཡོད་ཁེའུ་ཁྱོད་ཚང་མ་མི་ང་དང་གཅིག་ང་ཚོ་དང་གཅིག་པ་གཅིག་པ་ཡོད་ཀྱི་འདུག་བོད་པ་ཉར་གྱི་འདུག་ཚང་མ་ཟེར། ཁོ་རང་ཚོ་ས་ཆ་གཞན་མ་ཡིན་ག་བ་ས་ང་ཡིན་ར། ཨ་ནི་ཡང་ང་རང་ཚོ་དང་གཅིག་པ་གཅིག་པ་ཡོད་ངེས་དོན་ཚོད་ལ། ཨ་ནི་ཡང་མི་ཤོ་དཔེ་ཡག་པོ་འདུག་ད། ཡིན་ནི་སོ་སོ་བསམ་སྟངས་ཡང་ཞིག་ད། ད་སོ་སོ་ཡང་ཅ་དར་འགྲོ་ཐིང་གི་ར། ཅ་དར་མི་ཤོ་ལ་ཁེའུ་རོ་འདུག་འདི་རུ་ག་རེ་ནས་པར་ད་རུ་ཡིན་ནས་བེད་ཁེའུ་འདི་ཉོས་མི་འདུག་ཨོ་ཝར་ཁེའུ་ཞིག་དང་འདི་ཉོས་མི་འདུག་ཁ་ཤས་འདི་འདུག་99་རོ་ཁྲིད་དང་འདི་ཉོས་མི་འདུག་ད། ཨ་ནི་150་ནི་ཡང་ཡང་150་200་ཅིག་ཡོད་ཤག་ཨ་ནི་ཉོ་ར་དཔེ་ཡག་པོ་འདུག་ཨ་ནི་སེཊ་གསུམ་འགྲོ་རེད་ར། ཨ་ནི་ད་ད་རེད་རེད་རེད། རྐང་ཚོ་གཏོང་ཚོ་ཙ་རྐང་པ་ལ་ཁོང་ར་ཁྱོན་སྟོན་འོང་། ཡང་ད་གྲོགས་ཚོ་གཏོང་ད་རྐང་པ་སྟོན་ན་འདི། རྐང་པ་སྟོན་གྲོགས་ཚོ་གཏོང་ད་ངོ་ནོར་ཡོད་ཅག་ཁོ་ཕེད། འོ་ཞེན་དེ་ད། ངས་དུས་ད་ལྟ་རང་ཁ་ཞིག་ཟ། ཚང་མ་ད་རེད་ར་དེ་ཨ་ནི་མི་ལྟ་གུ་ཤི་གུ་ཤི་ཤི་འདི་དེ་རིང་ངས་ཁ་ཤི་ན་འདི་ངས་བཟོས་ནས་བལྟས། ག་ཅི་ན་ཚང་མ་དང་ཤོས་ངས་འདི་ལས། ད་འདི་བཟོ་རྒྱུ་དེ་ཕྱིན་ངས་ཁྱོད་ཚོ་དེ་ལ་སྟོན། དེ་ལ་སྒོ་ང་པག་བཟོ་དེ་སྒོ་ང་། དེ་བཟོས་ནས། དེ་འདུག་ཟེར་དེ་ལ། དེ་ལ་སྒོ་ང་ང་ཚོ་ཤོང་ཡ་སྒོ་ང་བདུན། སྒོ་ང་བདུན་ཤོང་གི་འདུག་ར། དེ། ཨ་འདི་འདུག་ཨ་ངས་ཡང་ཉི་མ་དྲུག་བདུན་ཡུས་བྱེད་ས་ཡིན་དང་ཤོས་དེ་ལས། ཉི་མ་དྲུག་ཡོད་དུས་ཡིན་སྲིད་དེ་ད་ནང་ང་རེ་སབ་སི་ཀ་རའི་བར་ལ་སྟོན་བྱེད་ད་ང་བི་ལོག་བཟོ་ག་ར་ནོ་ཕྱིན་ང་རང་ཚོ་དེ་ན་བོག་སི་ན་ལུས་ར་དེ་འགྲོ་རེ། ཨོ་ཊོ་མེ་ཊིག་ར་ཤི་དེ་ཡོད། གློག་ལོ་པར་གྱི་ར་གློག་པར་ནམ་རྒྱུན་ཡོད་རེད་བྱེད་རྒྱུ་བྲེལ་ཚུགས་རྒྱུ་དེ་གཅིག་པར་འདི་བ་ཊན་འདི་ནས་གློག་ཚོ་འདི་བ་ཊན་ནས་བཞག་ཨ་ནི་ཁུ་རུ་ཁུ་རུ་ཡ་ཁུ་རུ་ཁུ་རུ་ཚུར་ཨོ་ཊོ་མེ་ཊིག་ཚོད་ས་ར་ཁུ་རུ་ཁུ་རུ་ཤི་ཨོ་ཊོ་མེ་ཊིག་ཤི་བྲེལ་ཚོད་ན་ཤི་མི་འདའ་ཡིན་སེ་འོ་ད་འདི་ཁུ་རུ་ཁུ་རུ་ཤི་བྲེལ་ཚོད་ན་ཡ་མ་འོ་བར་འདི་ད་ང་ཚོ་སོ་སེ་འོ་ད་ད་ཨ་ནི་འདི་ཡ་ཁུ་རུ་ཁུ་རུ་ཨོ་ཊོ་མེ་ཊིག་ཁུ་རུ་ཁུ་རུ་ཤི་འདུག་ར། ཨ་ནི་ན་ཆུ་ཡ། དེ་མི་འདུག་སྐབས་ཆུང་ཆུང་ཅིག་ར་ཡོད་ད་སྐབས་འདི་ནང་ལོ་ཞིག་སྐབས་ད་ཐད་ཀ་སི་ཞིག་ར་སོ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 ་ཆུ་ལོ་ཡོད་འདུག་དེ་ན་ཆུ་ཏེ་ཞིག་བླུག་ཆུ་ཚོ་ཆུ་ཏེ་ཞིག་བླུག་ཨ་ནི་ས་ཆ་འདི་གེབ་ཏོ། དེའི་ནང་ལ་ཆུ་ཏེ་ཏག་ཏག་ཆ་ག་ནས་ཏེ་མང་སུ་ནམ་ནས་སྒོ་ང་ཡང་སྐར་མ་10་ནང་ར་ཁོ་རང་ཚོད་འདུག་སྐར་མ་10་11་ནང་ཚོད་འདུག་ར་ཡིན་ནང་ལོ་སི་ཏེ་ཏེ་ཚོད་ལ་མ་ཚོད་འདུག་ཅེ་ཨ་ཀ་ཆ་ཊའིབ་འདུག་ཅེ་ཧབ་བོའི་ལི་དང་ཚོད་ཡོང་དུས་འདུག་ཇིམ་རྩེ་མཁན་དང་ཨན་ཅར་ཡག་པོ་རེད། ཇིམ་འདུག་རྩེ་མཁན་དང་ཨ་ནི་ཕར་ཚུར་ཡར་མར་འགྲོ་མཁན་དེ་ཚོ་ཡ་བུ་མིན་འདུག་དོ་འོང་དེ་སི་འདི་རེ་རེ་སེ་བེག་ནང་རུམ་ནང་ར་ཆ་ཆུ་ཚོ་སེ་འདི་ད་ཡོད་རེད་ད། ཨ་ནི་ཆུ་ཚོ་སེ་ཨ་ཚོ་ཚོ་ཞིག་ཀོ་ཧྥི་དང་ཆ་རུ་འཐུང་གི་སའིཌ་ལ་འདི་ཤ་སྒོ་ང་ཤ་ཚོས་ཨ་ནི་ཁྱི་ཡོད་རྒྱུ་རེད་ཁོ་ཕར་ཚུར་འགྲོ་ར། ཕར་ཚུར་ཨི་མར་ཇེན་སི་འགྲོ་ཁ་ལག་ཁྱི་ཁ་ལག་ར་ཡོང་ད་མཚམས་མཚམས་ཁྱི་ཁ་ལག་ཤ་རུ་མ་ར་ན་འདི་ག་ལ་སྒོ་ང་བདུན་ཚོས་ཁྱི་ལམ་སང་སྤྲད་ཤི་ཕེ་ཡང་ཨ་འདི་གུ་མ་ཟེར་ངས་སྟོན་སའིཌ་ལ། གོང་ཚང་མ་ངས་སའིཌ་ལ་སྟོན་གྱི་འདུག་ལོ། ཆོས་སི་ཊི་ཀར་ཨེཌ་བྱུང་ངས་སའིཌ་ལ། ཨ་འདི་ཆོས་ལ། དེ་ངས་དཔེ་མེད་དེ། ཊེ་བལ་གྱི་ཅི་དེ། ཊེ་བལ་གྱི་ཅི་ད་ངས་ཉི་མ་ཡིན་ང་ཉི་མ་ཆོས་ནས་ཡ། ཡག་པོ་སྐད། ང་ཚོ་ས་རུ་ཅི་ན་གར་ཉོ་བ་འདུག་ཡ། ཨོ་ཡི་ད་ཁོང་གཅིག་པ་གཅིག་པ་འགྲོ་བར་བྱ་ཡིན་ནས་ས་རུ་ཅི་ན་གར་གྱི་ཅི་པ་ལ་སི་ཊིག་གི་ཅི་ད། པ་ལ་སི་ཊིག་མང་ཚོ་རེ་ཆ་གི་དཔེ་ཡག་པོ་དེ། སྐྱོང་དེ་ཚང་མ་འདི། ཊེ་བལ་གྱི་ཅི། ཨེ་འདྲ་ཡང་དེ། ས་རུ་ཅི་ན་གར་ལ་ཡང་ཡོད་རྒྱུ་ཞིག་ད་པ་ལ་སི་ཊིག་གི་ཅི་ད་ཨ་ནི་ཡང་གཅིག་ད་ཁྲུས་དུ་ཁྲུས་རུ་མི་ད་ཡིན་ནི་ཆེ་རུ་ད་ཨ་ནི་འདི་ཁྲུས་དུ་ཨ་ནི་ལྕགས་ཐེར་རུ་ཐུ་རེད་ལྕགས་ཐེར་ལ་ན་ལྕགས་ཐེར་ཡོད་མ་རེད་ཤ་ར་ག་འདྲ་རུ་ད་ད་ཐུང་མི་འདུག་ཨ་ནི་ལོ། ཨེགས་པི་ལེན་ག་འདྲའི་ཞོར་གོ་སོང་མི་འདུག་ལྕགས་ཐེར་ལ་ནི་ལྕགས་ཐེར་མ་རེད་ཤ་ར། ཨ་ནི་པ་ལ་སི་ཊིག་ལ་ནི་པ་ལ་སི་ཊིག་མ་རེད་ཤ་རེད་གི་ཅི་རེད་ཤ་ར། ཨ་ནི་དཔེ་སྐྱོ་མིག་ཏུ་མིག་ལྟ་ར་དེ་རུ། ཁ་ལོ་ད་ཁོང་ཁོང་ཧྲུ་མོ་དཔེ་ཡོང་གི་རུ་ངས་ཡ་ཊེ་བལ་ལ་ཊེ་བལ་ག་ཡོང་ཁྱོད་ཚོ་བལྟས་འོང་ཚང་མ་ག་འདྲི་ག་འདྲི་ཡོང་གི་ཚང་མ་བལྟས་འོང་ལོ། པར་ད་ཡོང་གི་དེ་སྙིང་ཆུ་མོ་དཔེ་ད། ང་ནི་འདི་ཡོད་ནོ། ཉི་མ་ང་ཉོ་འདི་དེ་མ་ཉོ་མེད་ཉི་མ་ངས་ཊ་རན་སི་པེ་རེན་ཊི་ག་ཤེས་འདྲེ་རེད་པར་ད་རྡོ་འོ་དེ་འདྲ་འགྲོ་ལ་ཊ་རན་སི་པེ་རེན་ཊི་ག་ཤེས་དཀའ་བོ་ཞིག་ཡ། འོ་དེ་འདྲ་འགྲོ་ང་ཡིན་ས་རོ་ཤི་ན་ག་ལ་ར་གི་ད་འོ་དེ་འགྲོ་ང་ཡིན་འདི་ང་ཡོད་ན་འོ། པར་པར་དེ་ལ། ང་ཚོ་བོད་པ་ཡ་བོད་པ་ཊེ་བལ་ང་འདི་འདི་སྟེང་། ཨ་ནི་ཅུང་མི་ཐུང་། བོད་པ་གི་ཌི་ཛའིན་འགྲོ་མ་ཤེས་ཐལ། བོད་པ་ཌི་ཛའིན་འགྲོ་ལ། འགྲོ་ད། ཨ་འདི་ཀ་ལར་ཡིན་ཅུང་མ་ཡིན་ཅུང་མ་འདུག་ད། ཁྱེད་ཚོ་མ་ང་ཡིན་ན། ཨ་འདི་ཇུ་ལ། འདི་ངས་ཁ་ཤས་མིག་ལྟ་ངས། ཨ་འདི་ལེགས་དོ། ནོར་གོས་ཡིན་ན་ཅན་ཅིག་ལོས་ད་ལམ་སང་འོང་ཆུན་ལྟ་ཞིག་འདུག་ཡ་ངས་ཁ་པི་ཡིན་ར། ཁ་པི་འདི་འདུག་ནི་ངས་འདུག་ཅེས་འདི། ནང་ག་ཅིག་འདིར། 4 into 5་རེད་ར། ཨ་ནི་ངའི་4 into 5་ང་ག་ཞིག་ལ་ར། ངས་ཡ་ནོར་གོས། གསུམ་སེཊ་མཉམ་དུ། གསུམ་སེཊ་འདུག་ད་ར། གསུམ་སེཊ་མཉམ་དུ་ལ་གཉིས་ཡང་འདི་ལས་མ་རེད་མ་རེད། ཨ་ལས་སིང་གལ་ཞིག་གི་ཞིག་ད། འདི་སིང་གལ་ཞིག་གི་ཞིག་ད་འོ་ནི་ཡ་འདི་ལས། སིང་གལ་ཞིག་གི་འདི་ར་5་ཕི་ཊི་རང་རེད་ཤི་ར། 5་ཕི་ཊི་རང་རེད་ཤི་ར། འདི། འདི་ཡང་ནོར་ནི་7་དང་། 7་དང་ཤི་ར་ཨ་ནི་ལོ་ནོར་ལོ་ཡི་འདུག་ར་ཨ་ནི་ཚེ་བེལ་གི་ས་ཤ་ཤི་ཁེ་བ་མ་རེད་ལ་ས་ར། གཏུབ་ཆོག་རེད་ལ་སང་ཚོ་དེ་ལ་སྒོར་མོ་10་20་ཁྲི་ན་གཏུབ་ཆོག་རེད་ལ། ཡང་ཕར་ལོ་ཡི་ཏེ་ལོ་ག་ལས་ཀྱི་དུས་ཚོད་རོ་གོར་གི་ཨ་ནི་ཤ་ཤིང་རེ་གོ་ནི་མར་ཤ་ཨ་ནི་མར་ཤ་པེ་གོ་འདུག་བ་སར་ཉོ་གོ་འདུག་ར་ཨ་ནི་པི་ལེན། སིམ་པལ་པི་ལེན་ཨ་ནི་སིམ་པལ་པི་ལེན་རྐང་གཅིག་ལ་250་ལེན་ཡིན་ཤར་ཤི། 250 300་ཨ་ནི་ལེན་ཤར་ཤི་ར། ཏེབ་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 ཨ་ནི་ཊ་རན་སི་པེ་རེན་ཊི་གི་ཆུ་དང་འོ་དེ་ལ་སྒོར་མོ་220་ཡོད་ཀྱི་འདུག་ར། དེ་ད་འདུག་གོང་ཆེན་ད་ངས་ཡོད། ཨ་ན་ངས་དེ་ལེན་རྒྱུ་ཞིག་དང་སྙིང་རྗེ་མོ་བེད་ད། འདི་ལས་དེ་འདི་ལས། What's this? འདི་ལ་ཡོད། ད་ངས་སྒེའུ་ཁུང་ལ་བསྒར་ནས་སྟོན་འོང་ལོ། སྒེའུ་ཁུང་ལ་བསྒར་རྒྱུ་ངས་སའིཌ་ལ་སྟོན་གི་ར། སའིཌ་ལ་སྟོན་གོ། འདི་དཔེ་ཡག་པོ་འདུག་རེ་ཅན་ཡིན་ཚུལ་མང་མ་ཤོད། བ་ཛར་ལོ་རྒྱུ་དེ་གཅིག་པ་གཅིག་རྐྱང་རེད། ང་ཚོ་མར་ཀེཊ་ནས་ཉོ་རྒྱུ་ཡོད་གཅིག་པ་གཅིག་རྐྱང་རེད། ད་ང་འདི་ཏིས་གཏུབ་དགོས་ཡོད་ར། ངས་ནི་ང་ད་ལྟ་གཏུབ་པའི་རང་མ་གང་ཤེས་ན། ལོ་གསར་ང་ཚོ་ཏིས་བི་ཟི་རོ་ཞིག་དང་། ལོ་གསར་ང་ཚོ་བི་ཟི་རོ་ཡོད། ཨ་ནི་ཡང་ད་ལྟ་འདི་བི་ཌིའོ་འདི་སེན་ད་ལྟ་ལོས་ཡིན། ང་ནང་གཙང་མ་བཟོ་རྒྱུ་དང་། ཉི་ཤུ་དགུ་གི་ནང་གཙང་མ་གཙང་མ་བཟོ་རྒྱུ། ཨ་ནི་དགུ་ཐུག་བཏུང་རྒྱུ། ཨ་ནི་ཉོ་ཆ་རྒྱག་ག་འགྲོ་རྒྱུ། དེར་ག་ག་ཞིག་ཉོ་ཆ་རོ་རྒྱག་རྒྱུ། འོ་དེ་ཞིག་ལོག་བྱས་ལུག་ལ། ཨ་ནི་ཙི་པ་ར་ཁྱོད་ཚོ་འདི་ལྟ་དེ། འདི་བསྒར་རྒྱུ་ཞིག་དང་། ངས་སའིཌ་ལ་སྟོན། ནོར་དཔེ་ཡག་པོ་འདུག་གོང་ཡོད་ཆུང་ཆུང་300་ཛར་ཟེར་ཞིག་བསམ་དང་། གསུམ་ལ་300་ཛར་ལ་ན་ཁྱེའུ་ར། ཡོད་ཡག་པོ་འདུག་ར། ངས་འདི་སྟོན་ཧོ་ལོ། ཨ་ཡ། འདི་ངས་པར་ད་ཡང་འདི་ཁྱོད། འོ་འདི་ན་འོ་འགྲོ་ཟེར་ར། འདི་ཇུ་ཡང་འགྱོ་ངས། ལེ་ཡོ་ལེ་ཉི་མ་ཡིན་དུས་དེ་ཁ་ཤས་ཧབ་ཏ་གཅིག་ནང་ལིང་རེ་ལ་འཁྲིད་འདུག་ར། ཡིན་ཡང་གྲོགས་པོ་དཔེ་ལེ་ཉི་མ་གསུམ་ནང་ལེ། སོ་སོ་ཀམ་པ་ནི་ཡང་སྐྱ་ལ། ཨ་ནི་ལེ་འགྲོ། ཉི་མ་གཉིས་གསུམ་ངས་ལེ་རེ་ཌི་ལི་ཝར་ཊུ་ཌེ་ཨ་ལེ་ཊུ་ཌེ་ཨ་ལེ་ལ་འགྲོ་ཡ་འོ་འདི་རེ་ལེ། ནོ་འདི་ན་འོ་འགྲོ་ཟེར་ར་ནི་ཡང་འགྱོ་ཅི་ང་ཤེས་ན། འགྱོ་ང་འགྱོ་ཤི་དང་འོ་འདི་སའིཛ་ཏག་ཏག་རང་རེད། པར་ཕེཀ་རང་རེད། འདི་ག་གོང་གཅིག་པར་ཐར། འདི་མཉམ་དུ་བས་ཡ་དེ། གསུམ་མཉམ་དུ་བྱེད་ཀྱི་དེ། དེ། ཁྱི་མ་ལ་པི་ལེན། འདི། ལས་བྱ་བས་ཡག་ཚུལ་ལས་བྱ་ཡག་པོ་ཚུལ། ང་ཚ་ཉོ་ཆ་ཁྱེད་རང་རེད་དེ། དེ་ལས་ཡ་འདིར་གོང་ཡ་300། གོང་གཅིག་པ་གཅིག་ཀྱང་300། 300། དེ་ཞིག་ངས་གོང་སྟོན་འོ་ཡ་གང་སྟོན་འོ་ར། ཨ་ནི་ཁ་ལ་སྟ། ཨོ་འདི་ལ། འདི་སོ་ཕ་ཀ་བར། ང་ཁ་ཅན་ལྟ་མེད་འདི་ག་འདྲ་ཡོད་ན་ཚུར་རྔམ་འདྲ་གི་ག་འདྲ་ཡོད་ན། འདི་པར་ད་གི་རེ་ར་ཝང་ཤིན་གི་རེ་ཉོ་བ་ཞིག་ན། ཨ་ནི། ང་གི་རེ་ཉོ་བ་ཞིག་ན་ངས་པིན་པོ་ཆུང་ཤོས་གི་རེ་གོ་ཀ་ལར་གི་རེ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 ་ཀའོ་གི་རེ་དང་ཀའོ། And cream color light ཨེ་འདྲ་འདུག་གོ་ངས། ཆུང་ཤོས་སྐད་ས། ངས་འདི་ཏིས་ཀ་ལར་ཧ་གོ་ཕྱི་ལོགས་ནས་ངོ་ར་ཧ་གོ་ཏི་ཏིས་གི་རེ་གཞན་པ་དེ། ག་འདྲ་ཡིན་ན་ཧ་གོ་མ་སི་ར། ཨོ་མ་ཁར་ནི། ངས་པེ་ཀིང་ཡག་པོ་ཞིག་ད་ཡིན་དུ་རུ་རུ་ཞིག་མ། ད་དེ་མི་ཡིན། པེ་ཀིང་ཡག་པོ་ཞིག་པེ་ཀིང་ཡག་པོ་ཞིག་ང་ཚོ་ཞིག་ཀུན་ཚོང་གི་དོན་ཅ་ལག་ཉོ་རུ་འདུག་ནས་འདི་ཚོ་ད་ཧང་ནི། བེ་བི་སི་ལུ་ས་ཞིག་ཅིག་ད་འདི་རུ། ཤོར་ཡག་ག་ཞིག་ད། ཤོར་ཡག་ག་དང་བེ་བི་སི་རུ་ལུ་ས་ཞིག་ན་ལུ་ཤི་ཤ། ཅེ་ཡག་པོ་འདུག་ཨ་ཙམ་སོ་ཡ། ཁྱི་སྤུ་རྒྱ་རེ་མེད་རྒྱུ་ཞིག་དང་འདི་འོ་སམ་སི་ར། ཡེ་ནི་ཚེ་འཕེལ་གྱི་ཁྱོད་མ་ནི། ཨ་ན་ནམ་ཞེ་གྲང་མོ་ར་ཁྱི་གི་ཞིག་ཁྱི་ཏུ་ག་ཞིག་སྤུ་ཏུ་ཤུར་མེད་ར། ལ་ཕྱི་ཟླ་3་པ་གི་ཏ་རིག་15 20་རྗེས་ལ་མ་ཁྱི་གང་ཁྱི་གི་ཞིག་སྤུ་ཚང་མ་ཤུར་ཡིན་ན་ནང་སྤུ་ལས་མེད་རྒྱུ་སོ་ཁྱི་སྤུ་རྒྱ་རྒྱུ་ར་ཡེ་ནི་ད་ཤུར་མེད་ཉིན་ཞིག་དགུན་ཁ་ཁྱ་ཡི་ར། ཡེ་ནི་ད་འདི་ད་ནམ་ཞག་པོ་ཞིག་ད་འང་དུ་བྱ་ཕུར་ཁོ་རེ་ཁོ་མེད། འདི་དེ་འདི། ངས་འདི་ལ་སྒར་རྒྱུ་ཡ་ངས་སྟོན་གོ་ལ། སོ་ཕ་ལ་འདི་གན་ཏྲའི་ཞུ་ག་འདྲ་དེ་ལྟ་གོ་ར། ཁྱོད་ཚང་མ་མིག་ལྟ་མིག་ལྟ་དེ་ཡ་ལོ། སོ་ཕ་ལ་སྒར་རྒྱུ་དེ་མི་སྟོན་གོ་ལོ། ཨ་ནི་བི་ཌིའོ་རིང་པོ་ཟེར་མེད་དེ་ལ་ནང་ལས་ཀ་དཔེ་མང་པོ་ཡོད་ར། ཨ་ནི་ནེག་སི་ཊི་བི་ཌིའོ་ཧོ་དེ་ལི་རོ་ག་འདི་ད་རིང་ང་ར་ད་ལྟ་འདི་བི་ཌིའོ་འདི་སེ་ང་ད་རིང་རང་ལོས་ཡིན། ཨ་ནི་འདི་རྗེས་ལ་ལས་ཀ་བྱེད་རྒྱུ་ཚང་མ་ཡ། སང་ཉིན་མེད་ན་གནངས་ཉིན་ལོ། སང་ཉིན་ལོ། གནངས་ཉིན་ང་ད་ལོ་གསར་ར་ཚེས་པ་1་ར། ད་རིང་དགུ་ཐུག་འཐུང་རྒྱུ་དང་ཚང་མ་ད་རིང་ལོ། ཚང་མར་རུ་ཁེ་སི་ཡིན་ར། ངའི་ཅི་ཅེ་ནལ་གལ་སྲིད་ཡང་བི་ཌིའོ་ནང་བ་བྲིས་ན་ངའི་ཅེ་ནལ་ལམ་ནས་ལའིཀ་བྱེད་རོགས་བྱ་ལོ། ལའིཀ་བྱེད་ལམ་ནས་ཁྱེད་ཁུ་ཐུག་ནས་མ་རེད་ར། ནས་ཐམ་སབ་ཅིག་གཏོང་དེ་ལའིཀ་བྱེད་རོགས། ཀོ་མེན་ཊི་བྱས་ན་ད་འདོད་བྱུང་ན་ཀོ་མེན་ཊི་བྱས་ན་ད་འདོད་ཡག་པོ། ཨ་ནི་གལ་སྲིད་ཀོ་མེན་ཊི་བྱེད་ཀྱི་དུས་ཚོད་མེད་ན། ཀོ་མེན་ཊི་བྱེད་མ་ཐུབ་ན། བོད་པ་ཁ་ཤས་ཡི་གེ་མ་ཤེས་མཁན་ཡོད་ན་མི་རྒན་གོག་ལོ་རྒན་པ་དེ་ཚོ་ལྟ་གི་ཡོད་ན། སྐུ་མཁྱེན་སྐུ་མཁྱེན་ཁྱེད་ཚོ་ཐམ་སབ་ད་ལའིཀ་བྱེད་ཐུབ་ར། ལའིཀ་བྱེད་རོགས་བྱེད། ལའིཀ་བྱེད་ར། ལའིཀ་བྱེད་ན་ང་ལ་ཕན་ཐོགས་ཡོད་རེད། འོ་འདི་ལའིཀ་འདི་ང་ལའིཀ་ཕན་ཕན་ཐོགས་ཡོད་རེད། ཤེར་བྱེད་ཀོ་མེན་ཊི་ཤེར་བྱེད་ན་ད་བེ་སི་ཊི་བེ་སི་ཊི་བེ་སི་ཊི། ད་རང་རེད། ངས་ཚང་མ་དེ་ཤེས་ཤེས་ཡོད། ད་ནང་ང་སྤུན་ཀྱག་བུ་མོ་ཆུང་ཆུང་ཡོད་ཅི་རུམ་ན་ཡོད། ཆུང་ཤོས་ཡོད་ཅི་རུམ་ན་ཡོད། ཁ་ཤས་ནས་ན་ང་ནང་ལོགས་ཚང་ད་ཉང་ང་ཚང་མ་སེང་གེ་ཡིན་ར། ནང་གང་ས་ཚང་མ་སེང་གེ་བཟོས་ཡིན། ནང་ཚང་མ་བཟོས་སྤུན་ཀྱག་ཨ་མ་དང་ཁོང་ཚོ་སླེབས་ཡོད་མ་རེད། སྤུན་ཀྱག་བུ་མོ་གཉིས་ཡོད་ཅི་ནང་ཡིན་དེ་རུམ་དེ་གཙང་མ་རུ་བཟོས་ཡིན། ཁ་ཤས་ན་ན་29་ར་ད་རིང་། ཨ་ནི། 29་ལུས་ད་འདི་ཚང་མ་བྱས་ཡིན། བི་ཌིའོ་ད་ག་རེ་ཡིན། ཚང་མ་ལ་བཱའི་བཱའི། ཁ་ཆེ་ནོ་ཧོར་བི་ཌིའོ་རིང་པོ་ཆགས་ཚར། སྐར་མ་14་15་ད་ག་རང་ཆགས་ཚར། ང་ཁྱེད་ཚང་མ་མི་ཤོ་ཤོལ་འདི་མི་ཤོ་ཧོལ་འགྲོ་ལེ་ད་ག་འོ་འདི་སྣང་བ་འགྲོ་ན་ལའིཀ་ཤེར་སབ་སི་ཀ་རའིབ་བྱེད་རོགས་བྱོས། ང་མི་ཤོ་ཅིག་བཟོས་ཚར་རྒྱུ་ཞིག་དང་། བི་ཌིའོ་གི་ཨེན་ཌིང་དང་སི་ཊར་ཊིང་ལམ་དེ་ཨེཌ་བྱས་མེད་ད། ཅ་ལག་སྟོན་རྒྱུ་སྟོན་རྒྱུ་ཞིག་དང་འོ་འདི་ནང་ལ་ག་རེ་ཟ་རྒྱུ་ཞིག་དང་འོ་འདི་སའིཌ་ལ་ཨེཌ་བྱས་བྱུང་དེ་ལ། ཐུགས་རྗེ་ཆེ་དང་འོ་འདི་ལ་བྱོན་བྱུང་། གལ་སྲིད་ཁྱེད་ཚོ་སྣང་བ་འགྲོ་ན་ལའིཀ་ཤེར་ཀོ་མེན་ཊི་སོགས་བྱེད་རོགས་བྱོས་ལོ། བཱའི་བཱའི། ད་ག་རང་ཡིན། Love you. ལོ་གསར་བཀྲ་ཤིས་བདེ་ལེགས། ཚང་མ་ལོ་གསར་བཀྲ་ཤིས་བདེ་ལེགས། 29་29་གི་ཡ་བར་ཆད་དང་ནང་གི་བར་ཆད་སྡུག་ཅག་ཚང་མ་ཡ་ཀླུ་མཉམ་དུ་འགྲོ་དགོས་ཞུ། ཚང་མ་ཨ་ཅེ་སྨོན་ལམ་བོད་པ་ཚང་མ་སྨོན་ལམ་མི་འདུག་ད་འདི་རུ་འདི་ལ་དང་པད་ཤིང་མེ་ཁེའུ་མེ་ར་ཡིན་ཨེ་འགྲོ་ལ་འོ་ར་ཀླུ་འདུག་ལ་ནང་གི་བར་ཆད་མི་དགའ་ཚང་མ་ནང་ན་ནི་ཁ་ལོ་ད་སྡུག་ཅག་བྱུང་རྒྱུ་ད་ཚང་མ་ཐོན་བ་ཞུ། བོད་པ་ཚང་མ་ཡིན་ལ། བཱའི་བཱའི།